རྩྭ་ཡིན་ལ། དེའི་ནང་དུ་ཆའང་རིགས་ཀྱི་བརྒྱ་ཆ་18་མ་གཏོགས་ཟིན་མེད་པས། དོན་དངོས་གནས་ལུགས་དེ་ཙམ་ཡང་ཤེས་མེད་པ་དེ་རེད། དེའི་ཕྱིར་རྔ་བ་མི་མང་ལ་དེང་སྐབས་བཤད་ཚུལ་གསར་བ་ཞིག་ཡོད་པ་ནི། བོད་རིགས་ལས་བྱེད་རྣམས་དམར་ཤོག་དཔོན་རིགས་ཤིང་གཅོད་ཀྱི་ལག་ནས་ཕམ་སོང་ལ། ཆའང་རིགས་ཀྱི་འཛུགས་སྐྲུན་འཆར་གཞི་རང་བྱུང་ས་ཡོམ་གནོད་འཚེའི་ལག་ནས་ཕམ་སོང་བ་དེ་ཉིད་རེད། དྲང་མོ་བཤད་ན་ཤིང་གཅོད་ཀྱིས་ཆའང་རིགས་དག་ལ་འདི་ལྟར་དུ་གཅེས་སྐྱོང་དང་དགའ་པོ་བྱེད་པ་ནི། ཆའང་རིགས་ས་ཁུལ་གྱི་ས་ཡོམ་རྗེས་ཀྱི་བསྐྱར་འཛུགས་ཁྲོད་ཁོས་བྱས་རྗེས་མངོན་གསལ་བླངས་ནས་རང་ཉིད་ཀྱི་གོ་ས་དང་དབང་ཤུགས་ཆེ་རུ་ཕྱིན་པ་གཅིག་པོ་མིན། འོ་ན། གང་ཡིན་ཟེར་ན། ཁོས་ཆའང་རིགས་ལ་དགའ་པོ་བྱེད་དགོས་པའི་གནད་དོན་གལ་ཆེ་ཤོས་ནི། ཆའང་རིགས་ཀྱི་ཚོང་དཔོན་གོ་ཡན་ལོ་ལ་བརྟེན་ནས་བྱུང་བ་ཡིན། གོ་ཡན་ལོ་ལ་ཆའང་རིགས་ཀྱི་རྒྱལ་པོ་ཡང་ཟེར་སྲོལ་ཡོད། གོ་ཡན་ལོ་བཟོ་ཚོང་ཁང་ཞིག་ཡོད་ལ། དེ་ལ་གོ་ནང་མའི་བཟོ་ཚོང་ཁང་ཡང་ཟེར་བཞིན་འདུག། གང་ལྟར། ཆའང་ས་ཡོམ་རྗེས་ཀྱི་བསྐྱར་འཛུགས་ཁྲོད་བཟོ་ཁང་དེའང་འཛུགས་སྐྲུན་བྱས་ཡོད་ལ། དེ་ལས་ཐོབ་པའི་ཁེ་སྤོགས་ཚང་མ་གོ་ཡན་ལོ་དང་ཤིང་གཅོད་གཉིས་ཀྱིས་མཉམ་དུ་བགོ་བཤའ་བརྒྱབ་པ་ནས་བཟུང་། ཁོང་གཉིས་ལས་དབང་ཁོང་གཉིས་ཀྱང་ལས་དབང་གཅིག་པའི་སྡེ་ཚན་གཅིག་གི་ཁོངས་མི་ཆགས་པ་རེད། དེར་བརྟེན་ཤིང་གཅོད་ཀྱིས་ནམ་རྒྱུན་གོ་ཡན་ལོ་གི་ཁེ་དབང་སྲུང་སྐྱོབ་དང་། ཁོའི་སྤྱི་ཕན་ལ་ཉན་འཇོག་དང་བྱེད་བཞིན་ཡོད། ཐ་ན་རྔ་བ་ཁུལ་གྱི་ཁུལ་དཔོན་ཝུའུ་ལགས་ཀྱང་ཤིང་གཅོད་ཀྱི་མགོ་ཐོག་ནས་ཕྱི་འབྲེལ་ལས་དོན་མང་པོ་ཞིག་ལ་ལག་པ་བསྲིང་ཐུབ་ཀྱི་མེད། དེ་བཞིན་གཞུང་ཞབས་དཔོན་རིགས་འདེམས་སྒྲུག་སྐབས་སུ་ཡང་ཤིང་གཅོད་ཀྱིས་རྟག་པར་གོ་ཡན་ལོ་ཤོག་ཁག་སྟེ། ཆའང་རིགས་ཡིན་ལ། བོད་ཤོག་ཁག་གི་མི་མ་ཡིན་པ་དག་གཞུང་གི་གོ་གནས་གལ་ཆེན་ཁག་ཏུ་བསྐོ་འཇོག་བྱས་དང་བྱེད་བཞིན་ཡོད། རྒྱུ་མཚན་དེ་ལ་བརྟེན་ནས་ཁུལ་དཔོན་ཝུའུ་ལགས་ཀྱིས་ནམ་རྒྱུན་འཛིན་སྐྱོང་གི་གནས་སྟངས་སྟབས་བདེ་བོ་མི་འདུག་ཅེས་འཁང་ར་ཙམ་བྱས་པ་ལས་གཞན་གང་ཡང་བྱེད་ནུས་ཀྱི་མེད། གནད་དོན་དེའི་ལྟེ་བ་གང་དུ་ཡོད་ཟེར་ན། ཁུལ་དཔོན་ཝུའུ་ཁོ་རང་ཉིད་བོད་རིགས་ཤིག་ཡིན་པར་བརྟེན། གལ་སྲིད་ཁོས་གནས་ཚུལ་དེའི་ཐོག་ཏུ་ཇུས་གཏོགས་དང་སྟངས་འཛིན་ཆུང་ངུ་ཞིག་བྱས་ན། ཁོ་ཡང་བོད་རིགས་ལས་བྱེད་གཞན་དག་དང་འདྲ་བར་ཁོ་ལ་བོད་ཀྱི་གནད་དོན་ཐོག་ཏུ་ལངས་ཕྱོགས་གསལ་པོ་མི་འདུག་ཅེས་དང་། ཡང་ན་བོད་མི་རིགས་ཀྱི་ཤེད་མགོ་འདུག་ཟེར་ནས་ཉེས་མིང་འདྲ་མིན་གྱི་འོག་ཏུ་ཐད་ཀར་བཙོན་འོག་གི་དམྱལ་བར་འཕེན་ངེས་ཡིན། སྤྱིར་བཏང་ཤེད་ཅན་གྱི་གོང་རིམ་དཔོན་པོ་དག་གི་མདུན་སར་རང་ཉིད་ཧ་ཅང་གུ་ཡངས་དང་སྒོམ་རྒྱུ་ཆེ་བའི་འགོ་ཁྲིད་ཅིག་ཡིན་པའི་རྣམ་འགྱུར་སྟོན་མོད། དོན་ངོ་མར་ཁོས་ ལས་དོན་ཁག་གི་ཚོགས་འདུ་ཆེ་ཆུང་གང་གི་ཐོག་ཏུ་ཡང་རང་ཉིད་དང་མི་མཐུན་པའི་བསམ་ཚུལ་གཅིག་ཀྱང་ངོས་ལེན་མི་བྱེད་པར་མ་ཟད། ཁོས་ ཁོས་གྲོས་ཚོགས་ནང་ལོགས་ཀྱི་ཀུན་སྤྱོད་དང་སྐད་ཆ་ཁག་དང་ཕྱི་ལོགས་ཀྱི་སྐད་ཆ་ཀུན་སྤྱོད་ཁག་གཏན་ནས་མི་མཚུངས་པ་དེ་རེད། ཁོས་དུས་རྒྱུན་དུ་བོད་མི་རིགས་ཀྱི་ཐོག་ཏུ་མི་རིགས་དབྱེ་འབྱེད་ཀྱི་ལྟ་སྟངས་འཛིན་པ་མ་ཟད། གསར་ལམ་ཁག་ཏུ་བོད་རིགས་ནི་དྲག་སྤྱོད་པ་དང་། མི་རྒོད་གླེན་པ་ཤ་སྟག་ཡིན་པར་འདོད་ཀྱི་ཡོད་པ་རེད། ཕྱིན་ཆད་ཁོ་ནི་གདོང་མི་འདྲ་བ་གཉིས་བསྟན་མཁན་གྱི་སྲིད་དོན་གཡོ་ཚོང་མཁན་ཞིག་ཡིན་ལ། ཁོས་གཡོ་སྒྱུའི་རྩེད་མོ་དག་ནམ་རྒྱུན་གཞུང་གི་ལས་བྱེད་ཁག་གི་ཁྲོད་ནས་ཕྱིར་མངོན་བྱེད་བཞིན་ཡོད། གཡོ་སྒྱུ་བསྟན་ནས་གཞུང་གི་དཔལ་འབྱོར་ཁེ་ཕན་ཕོན་ཆེ་ལྐོག་ཟ་བྱེད་པ་དང་། གྲངས་ཉུང་མི་རིགས་ཀྱི་རིག་གཞུང་དང་ཡུལ་སྲོལ་གོམས་གཤིས་ལ་རྩིས་མེད་རྡོག་རོལ་དུ་བཏང་བ་སོགས། མདོར་ན། ཁོའི་སྲིད་གཞུང་དུ་ཁོ་རང་གི་ཁེ་ཕན་དང་གོ་ས་སྲ་བརྟན་ཐབས་ཆེད་མི་གཤིས་ཀུན་སྤྱོད་དང་ཡོངས་སུ་བྲལ་བ་ཞིག་ཡིན། ཉེ་ཆར་ཁོ་དཔོན་གཞོན་པར་འདེམས་བསྐོའི་སྐབས་སུ་ཁོ་རང་ཉིད་ཀྱི་ཕྱོགས་གཏོགས་གུ་ཡངས་ལོ་བདམས་པར་བརྟེན། ངོ་གདོང་གཉིས་ཅན་གྱི་མི་དེའི་རང་བཞིན་གསལ་པོར་བསྟན་པ་རེད། ཁོས་གུ་ཡངས་ལོ་ལ་ཁུལ་དཔོན་གཞོན་པའི་གོ་གནས་འོས་འབབ་ཡོད་པར་གསལ་བཤད་བྱེད་སྐབས། སྔོན་ཆད་ཀྱི་དམར་ཤོག་དྲུང་ཆེ་ཆན་ཀང་ལ་མངོན་སུམ་དུ་གཞི་མེད་སྐྱོན་འཛུགས་བྱས་པ་རེད། མ་གཞི་ཆན་ཀང་ལ་ལས་ཀའི་ཉམས་མྱོང་དང་ཆ་རྐྱེན་སོགས་གང་གི་ཆ་ནས་ཀྱང་ཁུལ་དཔོན་གཞོན་པར་འོས་ཤོས་ཡིན་ན་ཡང་། ཞི་ཅན་གྱི་གཡོ་ཐབས་འོག་ཏུ་ཆན་ཀང་ལ་གློ་བུར་དུ་རྔ་བ་ཁུལ་སྲིད་གཞུང་སློབ་སྟོན་སྡེ་ཚན་དུ་ལས་བགོས་བྱས་པ་རེད་ལ། གནད་དོན་དེའི་ཐོག་ཏུ་ཁོང་བློ་ཕམ་ཧ་ཅང་ཆེན་པོ་བྱུང་ཡོད། དེ་བཞིན་ལོ་ངོ་མང་པོའི་རིང་དུ་ཆབ་སྲིད་དང་ཁྲིམས་ལུགས་ལ་ལག་ལེན་གནང་མྱོང་མཁན་མཉམ་འབྲེལ་དྲུང་ཆེ་ཡང་ཀིན་ལི་ལགས་ཀྱིས་ས་གནས་བརྟན་ལྷིང་གི་ཆེད་དུ་བྱས་རྗེས་གང་མང་ཕུལ་ཡོད་མོད། འོན་ཀྱང་ཕྱིན་ཆད་ཀྱིས་ཁོའི་བྱས་རྗེས་ལ་གདེང་འཇོག་གང་ཡང་མ་གནང་བར་བརྟེན། ཁོ་ད་ལྟ་ཡང་འུ་ཐུག་ནས་ཕྱིན་ཆད་ཀྱི་གཡོ་ཐབས་ཆེ་བའི་བྱེད་ཐབས་དང་རང་ཉིད་མཐོར་འདེགས་ཀྱི་ཀུན་སྤྱོད་ལ་སྐྱོན་བརྗོད་བྱེད་བཞིན་ཡོད། རྔ་བ་ཁུལ་འཐབ་ཕྱོགས་གཅིག་གྱུར་ཁང་གི་འགོ་གཙོ་དང་རྔ་བ་ཁུལ་གྱི་དྲུང་ཆེ་ཅིན་ཅ་ཆང་ཁོང་གིས་སྔོན་མའི་30ནས་བཟུང་རང་ཉིད་ཀྱི་ཉེན་ཁར་མ་འཛེམས་པར་གནད་དོན་འབྱུང་བཞིན་པའི་ས་གནས་ཁག་ཏུ་དངོས་སུ་བསྐྱོད་ནས་ཞི་འཇགས་དང་བརྟན་ལྷིང་ཡོང་བར་ཞབས་འདེགས་གང་ལེགས་བསྒྲུབས་ཡོད་ཀྱང་། འོན་ཀྱང་ཁོས་ཅང་ལ་ཡང་གདེང་འཇོག་དང་ངོས་འཛིན་གང་བྱས་མེད། དེ་བཞིན་ཀྲའོ་ཨན་པིན་ལ་ཡང་གནད་དོན་དེ་གཅིག་མཚུངས་བྱུང་ཡོད། མདོར་ན། ཁུལ་གྱི་མཐོ་རིམ་དཔོན་རིགས་ཁྲོད་དང་། ཁུལ་དམར་ཤོག་ཚོགས་པའི་ནང་དུ་ཁོ་ལ་བརྩི་བཀུར་བྱེད་མཁན་དམར་ཤོག་ཚོགས་མི་སོགས་གང་ཡང་མ་ཡིན་པའི་ཚོང་པ་གོ་ཡངས་ལོ་མ་གཏོགས་གཞན་སུ་གཅིག་ཀྱང་མེད་པ་རེད། དེ་ལྟར་ན། དེ་འདྲ་བའི་ཁུལ་རིམ་པའི་འགོ་ཁྲིད་ཅིག་གི་སྣེ་ཁྲིད་དང་ལམ་སྟོན་འོག་རྔ་བར་གཅིག་སྒྲིལ་དང་ བརྟན་ལྷིང་གི་ནུས་པ་ཇི་འདྲ་ཞིག་ཐོན་སྲིད་དམ། དེ་བཞིན་གཞི་རིམ་མི་མང་ཁྲོད་དུ་ཡང་ཤེས་ཅན་གྱི་སྐོར་ལ་མི་མང་གི་བསམ་ཚུལ་དང་འབྲེལ་བའི་ངག་སྒྲོས་འདྲ་མིན་མང་པོ་ཞིག་ཡོད་པ་སྟེ། དཔེར་ན། ཁོས་འགོ་ཁྲིད་ཀྱི་ནུས་པ་ཧུ་ཤིན་ཆུའི་ལས་དེབ་ཀྱིས་ཆུང་བ་འདུག་ཅེས་དང་། ཁོ་ལ་ལིན་ཆུང་ཤི་ལྟ་བུའི་སེམས་ཤུགས་དེ་མི་འདུག་ཟེར་བ་དང་། ཁོ་ལ་གཟི་བརྗིད་ཀྱི་ཆ་ནས་ཨོ་ཙི་གོ་ལགས་ཀྱི་དོ་ཟླ་གཏན་ནས་མི་ཡོང་ཞེས་དང་། དེ་བཞིན་ཁོའི་སྙིང་སྟོབས་ཀྱང་ཙའེ་པ་ཙུ་དང་བསྡུར་ཐབས་གཏན་ནས་མི་འདུག་ཟེར་བ་སོགས། མདོར་ན་ཤེས་ཅན་ནི་རྔ་བ་ཁུལ་གྱི་ལོ་རྒྱུས་ཐོག་གི་འགོ་གཙོ་རིམ་པའི་ནང་གི་ཆེས་སྐྱོ་ཤོས་དེ་ཡིན་པར་ཐུན་མོང་ཐོག་ངོས་འཛིན་བྱེད་བཞིན་འདུག་དེར་བརྟེན་ད་ལྟའི་འགོ་གཙོ་སྣེ་ཁྲིད་པའི་ཁུལ་རིམ་པའི་འགོ་ཁྲིད་ལས་བྱེད་ཁྲོད་དུ་ལྷག་བསམ་ལྡན་པའི་མི་མང་གི་འགོ་ཁྲིད་ལེགས་པོ་གཅིག་གཉིས་ཤིག་ལས་ཧ་ལམ་མི་འདུག་ཟེར། མང་ཚོགས་དཀྱུས་མ་དག་ལ་གཞུང་གི་དཔོན་རིགས་སྐོར་ལ་རྒྱུས་མངའ་རགས་རིམ་ཞིག་ལས་མེད་པ་མ་གཏོགས། གཞན་ཤེས་ཅན་གྱིས་འགོ་ཁྲིད་པའི་དུས་རིམ་དེའི་ནང་དུ་གཞུང་གི་ཉམས་མྱོང་དང་མི་མང་ལ་ལྷག་སེམས་ལྡན་པའི་ས་གནས་རང་གི་འགོ་ཁྲིད་རྒན་པ་མང་པོ་ཞིག་མི་དམངས་སྲིད་ཇུས་བསླབ་སྟོན་ཁང་དུ་ལས་སྤོར་བྱས་ཟིན་པས། ཁོང་ཚོ་མི་རྐྱང་པ་ཞིག་མ་གཏོགས། དངོས་ཡོད་ལག་ལེན་ཁྲོད་དུ་དབང་ཆ་དང་གོ་ས་གང་ཡང་མེད་པར་གྱུར་ཟིན། དེར་བརྟེན་ས་གནས་རང་གི་འགོ་ཁྲིད་དང་ལས་བྱེད་རྙིང་པ་མང་པོ་ཞིག་གིས་ཁོང་གི་བྱེད་སྟངས་དེར་སྐྱོན་བརྗོད་མོད་དུ་བྱེད་བཞིན་ཡོད། གང་ལྟར། ཤིན་ཅང་ཁོས་ས་གནས་ཀྱི་འགོ་ཁྲིད་དང་ལས་བྱེད་ལ་ཡིད་ཆེས་རྩ་བ་ནས་མེད་པར་བརྟེན། ཐ་ན་རང་ཉིད་སྒེར་གྱི་དྲུང་ཡིག་དང་རླངས་འཁོར་ཁ་ལོ་བ་ཡང་ས་གནས་གཞན་ནས་ཁྲིད་ཡོང་ཡོད་པ་རེད། ད་ལྟའི་རྔ་བ་ཁུལ་སྲིད་གཞུང་དང་ཁུལ་དམར་ཤོག་ཚོགས་པ་སོགས་ལས་ཁུངས་ཆེ་ཕྲ་མང་པོའི་ནང་གི་ལས་བྱེད་མང་ཤོས་ནི་རྔ་བ་མ་ཡིན་པའི་ས་ཁུལ་གཞན་ནས་ཡོང་བའི་ལས་བྱེད་ཡིན་ལ། དེ་བཞིན་ས་གནས་རང་ཉིད་ཀྱི་ལས་བྱེད་ཉམས་མྱོང་ཅན་དག་གོ་གནས་ཕབ་སྟེ་ཁོང་ཚོའི་ཚབ་ཏུ་བོད་རིགས་དང་ཆའང་རིགས་རྫུན་མར་བརྫུས་པའི་ས་གནས་གཞན་གྱི་ལས་བྱེད་བསྐོ་འཇོག་བྱེད་བཞིན་ཡོད་པར་བརྟེན། ད་ལྟའི་རྔ་བ་ཁུལ་རིམ་པའི་གལ་འགངས་ཆེ་བའི་ལས་ཁུངས་འདྲ་མིན་གྱི་ནང་དུ་ལས་བྱེད་རྫུན་མ་དེའི་རིགས་ཀྱིས་ཁེངས་ནས་ཡོད། ང་ཚོའི་རྔ་བ་ཁུལ་གྱི་སྤྱི་ཚོགས་གནས་བབ་ཁྱོན་ཡོངས་ལ་བལྟས་ན། ད་དུང་རྒྱ་ནག་ཧན་མི་རིགས་ཀྱི་ལས་བྱེད་དག་གིས་ཐད་ཀར་འགོ་ཁྲིད་དང་མང་ཚོགས་ལ་རང་རྐྱ་ཐུབ་པའི་སྒོ་ནས་ཞབས་ཞུ་བསྒྲུབས་ན་ཆོག་པའི་ཚད་གཞིར་ད་དུང་སླེབས་ཐུབ་མེད། ད་དུང་དེ་ལས་ཀྱང་གལ་ཆེ་བ་ནི་རྔ་བ་ཁུལ་དུ་མི་རིགས་རང་སྐྱོང་ཁུལ་གཞན་དག་དང་འདྲ་བར་འགོ་ཁྲིད་ལས་བྱེད་འདེམས་བསྐོ་བྱེད་སྐབས་སུ་རང་རེའི་རྒྱལ་ཁབ་ཀྱི་ཐུན་མོང་ཐོག་གཏན་ལ་ཕབ་པའི་རང་སྐྱོང་ས་ཁུལ་གྱི་འགོ་ཁྲིད་ལས་བྱེད་འདེམས་ཤོག་ལ་རྩ་འཛིན་གྱིས་གལ་ཆེའི་ཆ་རྐྱེན་ཁག་ཁ་ཤས་བཏོན་ཡོད་པ་དག་དངོས་སུ་ལག་བསྟར་བྱེད་དགོས་པ་ཧ་ཅང་གལ་ཆེན་ཡིན། མིག་སྔའི་རྔ་བ་ཁུལ་གྱི་ཛ་དྲག་གནས་སྟངས་ལ་བལྟས་ན། ང་ཚོར་ངེས་པར་དུ་སྐད་གཉིས་སྨྲ་བའི་འགོ་ཁྲིད་ལས་བྱེད་གང་མང་དགོས་མཁོ་ཧ་ཅང་ཆེ་བ་དེ་རེད། ཉེ་སྔོན་གྱི་གནས་ཚུལ་ཁག་ལ་བལྟས་ན། ཡང་སྐད་གཉིས་སྨྲ་བའི་ལས་བྱེད་དག་གིས་ས་གནས་ཀྱི་བདེ་འཇགས་སྲུང་སྐྱོབ་དང་བརྟན་ལྷིང་ལ་ནུས་ཤུགས་བླ་མེད་ ཐོན་ཡོད་པ་རེད། འོན་ཀྱང་། ཤེས་ཅན་གྱིས་སྲིད་དོན་བྱེད་ཐབས་དེ་ལས་ལྡོག་ཕྱོགས་སུ་འགྲོ་བཞིན་ཡོད་པ་རེད། དཔེར་ན། ཉེ་ཆར་ཁུལ་རིམ་པའི་ལས་ཁུངས་ཆེ་ཕྲ་ཚང་མའི་ནང་དུ་འགོ་ཁྲིད་ལས་བྱེད་600་ལྷག་གིས་བདམས་པའི་ཁྲོད་དུ། སྐད་གཉིས་སྨྲ་བའི་འགོ་ཁྲིད་ལས་བྱེད་20་མ་གཏོགས་བདམས་མེད་པ་དེ་རེད། འོན་ཀྱང་། ས་གནས་དག་གིས་ས་གནས་རང་གི་བོད་རིགས་ལས་བྱེད་ཅིག་ལ་མཚོན་ན། རང་ཉིད་གང་ལ་དགོས་པའི་ལས་ཀ་དེ་སྒྲུབ་བཞིན་འདུག་པ་ལས་གཞན་དག་ལྟར་གོ་ས་མཐོར་འདེགས་དང་ནུས་པ་སྐྱེད་སྲིང་གི་རེ་བ་མེད། རྒྱུ་མཚན་ནི། ས་གནས་ཀྱི་བོད་རིགས་ལས་བྱེད་དག་ལ་གོ་རིམ་གྱིས་དཔོན་པོ་ཚོར་ལྐོག་རྔན་སྤྲད་ནས་རང་ཉིད་ཀྱི་གོ་ས་མཐོ་རུ་གཏོང་བྱེད་ཀྱི་དཔལ་འབྱོར་ཕོན་ཆེ་དེ་འདྲ་ཞིག་ གང་ནས་རག་ཨེ་ཐུབ་དང་། ད་ལྟའི་རྔ་བ་ཁུལ་གྱི་ལོ་རེའི་དཔལ་འབྱོར་ཡོང་འབབ་ཀྱི་ལས་བསྡོམས་སྙན་ཐོ་ནི་མགོ་ནས་མཇུག་བར་འུར་བརྗོད་དང་རྫུན་གཏམ་གྱིས་ཡོངས་སུ་ཁེངས་ནས་ཡོད། རྔ་བ་ཁུལ་གྱི་ལོ་རེའི་སྤྱི་ཡོངས་ལོ་རེའི་སྤྱི་འབབ་GDP་དང་ལོ་རེའི་ཞིང་འབྲོག་རོང་གསུམ་གྱི་ཆ་སྙོམས་ཡོང་འབབ། དེ་བཞིན་ཡུལ་སྐོར་སྤྲོ་འཆམ་དང་ཉེ་འཁྲིས་ཀྱི་ས་ཡོམ་འཛུགས་སྐྲུན་གྱི་སྐོར་སོགས་ཚང་མ་མ་ཀྲུང་ཤེས་ཅན་ཁོ་རང་ཉིད་ཀྱི་གོ་ས་མཐོར་འདེགས་ཆེད་དུ་དམིགས་ནས་འུར་བརྗོད་དང་རྫུན་སྒྲིག་ཁོ་ན་བྱས་ཡོད་པ་རེད། འོན་ཀྱང་། དོན་དངོས་ཐོག་ཤེས་ཅན་ས་ཁུལ་འདིར་སླེབས་པ་ནས་བཟུང་མི་མང་གི་སྤྱི་ཁྲལ་དང་ཚོང་ལས་ལས་རིགས་ཀྱི་ཁྲལ་སོགས་གློ་བུར་དུ་ཇེ་ཆེར་སོང་བར་བརྟེན། རྔ་བ་ཁུལ་སྤྱི་ཡོངས་ཀྱི་མི་རེའི་ཆ་སྙོམས་ཡོང་འབབ་ཉམ་ཐག་ཏུ་ཕྱིན་ཡོད་པ་རེད། ཆ་སྙོམས་ཡོང་འབབ་ཉམས་ཆག་ཏུ་ཕྱིན་ཡོད་པ་རེད། ཤེས་ཅན་ཁུལ་འདིར་སླེབས་པ་ནས་བཟུང་ཕྱོགས་མང་པོར་གཏོར་བཤིག་དང་ཉམས་ཆག་ཤུགས་ཆེ་བཏང་ཡོད་ལ། དེ་དག་ལས་གཏོར་བཤིག་ཚབས་ཆེ་ཤོས་དེ་བོད་ཀྱི་སྲོལ་རྒྱུན་རིག་གཞུང་རྒྱུན་འཛིན་སྐོར་ལ་ཕོག་ཡོད། གཏོར་བཤིག་དེ་ཡང་འཆར་ཅན་གྱིས་ཆའང་མི་རིགས་ཀྱི་འགོ་ཁྲིད་ལས་བྱེད་དག་གི་གོ་ས་མཐོར་འདེགས་དང་བོད་རིགས་འགོ་ཁྲིད་ལས་བྱེད་དག་ལ་དམའ་འབེབས་ཀྱི་རྣམ་པའི་ཐོག་བྱུང་ཡོད་པ་རེད། ཁོས་ཆའང་རིགས་ཀྱི་ལས་བྱེད་གཉིས་རྔ་བ་ཁུལ་དམར་ཤོག་ཚོགས་པ་དང་། རྔ་བ་ཁུལ་མི་དམངས་མཐུན་ཚོགས་ཀྱི་ཤེས་ཡོན་དང་རིག་གཞུང་འགན་འཛིན་དུ་བསྐོ་བཞག་བྱས་ཡོད་པ་ལས། གཅིག་ནི་ཁུལ་དམར་ཤོག་ཚོགས་པའི་རྒྱུན་ལས་འཐུས་མི་ཅན་ཀང་དང་། གཞན་དེ་ནི་ཁུལ་དོ་དམ་ལས་ཁུངས་ཀྱི་ལུའུ་པན་ཀྲི་གཉིས་ཡིན། འགོ་ཁྲིད་འདི་གཉིས་ཀྱིས་གཡོ་སྒྱུ་དང་བསླུ་བྲིད་མཁས་པོའི་ཐོག་ནས་རྔ་བ་ཁུལ་གྱི་གཞི་རིམ་དང་འབྲིང་རིམ་གྱི་མི་རིགས་སློབ་གྲྭ་ཆུང་འབྲིང་མང་པོ་ཞིག་རིམ་བཞིན་རྩ་མེད་དང་། ཡང་ན་བཙན་གྱིས་རྒྱ་ནག་གི་སློབ་གྲྭ་གཞན་དང་ཟླ་སྒྲིལ་བྱེད་བཞིན་ཡོད། དེ་བཞིན། བོད་གྲངས་ཉུང་མི་རིགས་ཀྱི་བླ་མ་མང་པོ་ཞིག་རིམ་བཞིན་ཆའང་ས་ཁུལ་གྱི་སློབ་གྲྭ་ཁག་དང་རྒྱ་ནག་གི་སློབ་གྲྭ་ཁག་ཏུ་བཙན་གྱིས་བགོ་འགྲེམས་བྱེད་བཞིན་ཡོད། ཤེ་ཅན་དང་གོ་ཡང་ལོ་གཉིས་ཀྱིས་སྔ་གཞུག་ཏུ་རྔ་བ་ཁུལ་གྱི་འབྲོག་སྡེ་ཁག་དང་། དེ་བཞིན་འབར་ཁམས་མི་རིགས་དགེ་འོས་སློབ་གྲྭ་གཉིས་ནི་ཆེས་སྤྱི་ཚོགས་བརྟན་ལྷིང་མེད་པ་དང་། རྒྱལ་ཁབ་ལ་གཏོར་སྐྱོན་གཏོང་མཁན་གྱི་ཁོངས་སུ་བསྡུས་ཡོད་པ་རེད། ཁོ་གཉིས་ཀྱིས་འཆར་གཞི་དང་ལྡན་པའི་སྒོ་ནས་སྤྱི་ཚོགས་དཀྲུག་ཤིང་བྱེད་བཞིན་པ་མ་ཟད། སྤྱི་ཚོགས་ཁྲོད་དུ་དཀྲོག་གཏམ་འདྲ་མིན་སྤེལ་ནས། བསམ་བཞིན་དུ་བོད་རིགས་དང་ཆའང་རིགས་གཉིས་ཀྱི་བར་དུ་ཤ་འཁོན་བཟོས་ནས། རྒྱ་ནག་མི་རིགས་ཆེན་པོས་གཡོ་སྒྱུའི་དམིགས་ཡུལ་འགྲུབ་ཐབས་བྱེད་བཞིན་ཡོད། གནད་དོན་འདིའི་ཐོག་ཐོག་མཐའ་བར་གསུམ། གནད་དོན་འདིའི་ཐོག་མཐའ་བར་གསུམ་དུ་བོད་རིགས་དང་གཞུང་ཞབས་ལས་བྱེད་ནས་མི་མང་དཀྱུས་མའི་བར་དུ། གཞུང་གི་འཛིན་སྐྱོང་ལས་རིགས་ནས་ཐ་ན་བཟོ་ཚོང་ཁང་དག་ནས་ཀྱང་ཕྱིར་འབུད་བྱེད་བཞིན་ཡོད། སྔོན་ཆད་ཀྱི་དོན་དག་ཆུང་ཙག་ཅིག་ལ་རྐྱེན་བྱས་ནས་བོད་རིགས་ཡོད་དོ་ཅོག་ལ་རྒྱ་གཞུང་གི་གནས་ཚུལ་ཡོད་མེད་ལ་མ་ལྟོས་པར་ཐེ་ཚོམ་དང་དོགས་ཟོན་གྱི་ར་བ་བཅུག་ནས་ཡོད། སྔོན་མའི་3་14་ཡར་ལངས་ཀྱི་དོན་རྐྱེན་དེ་ལ་བརྟེན་ནས། ད་སྐབས་ཐ་ན་རང་ཉིད་ཀྱི་གྲོང་ཁྱེར་ཆེན་མོ་དག་ཏུ་ཡང་བོད་རིགས་ལ་སྡང་སེམས་དང་ལྟ་སྟངས་མི་ལེགས་པ་འཛིན་བཞིན་ཡོད་པ་མ་ཟད། ཐ་ན་ལས་ཀ་བྱེད་ཕྱོགས་སོགས་གང་ཐད་ནས་དབྱེ་འབྱེད་གསལ་པོ་བྱེད་བཞིན་ཡོད་པ་རེད། དེར་བརྟེན་ལས་བྱེད་ཁ་ཤས་འུ་ཐུག་ནས་ལྟ་ཚུལ་དེ་དེ་འདྲའི་རྒྱུག་པ་ལེབ་རྡུང་ཞིག་ཡིན་ན་ཁོང་ཚོ་ཚང་མ་བསག་འཇོག་དགོས་པ་རེད། ཁོང་ཚང་མ་བསག་འཇོག་དགོས་པ་རེད་ཟེར་མཁན་ཡང་ཐོན་བཞིན་འདུག་གང་ལྟར། གནད་དོན་འདི་ཡི་བརྒྱུད་ནས་རིམ་བཞིན་བོད་རིགས་ལས་བྱེད་དག་དང་ཐ་ན་བོད་རིགས་དམར་ཤོག་ཏང་མི་རིགས་ཀྱིས་ཀྱང་རང་རྒྱལ་དམར་ཤོག་ཚོགས་པར་ཡིད་ཆེས་ཆུང་ནས་ཆུང་དུ་འགྲོ་བཞིན་ཡོད་པ་རེད། གཉིས་པ། དེ་འདྲ་བའི་དཀྲུག་ཤིང་གི་ལས་འགུལ་འདྲ་མིན་སྤེལ་བར་བརྟེན། བོད་དང་ཆའང་རིགས་གཉིས་བར་གྱི་མི་རིགས་མཐུན་སྒྲིལ་དང་མཉམ་གནས་ལ་གཏོར་བཤིག་ཚབས་ཆེན་འགྲོ་བཞིན་ཡོད་པ་རེད། ད་ལྟ་རྔ་བ་ཁུལ་ལ་མཚོན་ན། མོའི་གསེར་རྫོང་། མའོ་ཅིན། མའོ་ཅིན། མའོ་ཅིན་ཁོན་ཀྲི་གཅིག་པོ་ཆའང་རིགས་གཙང་མ་ཡིན་པ་ལས། གཞན། ཝིན་ཅན་ཁོན་ཀྲི་རྫོང་ལ་བོད་རིགས་བརྒྱ་ཆ་60་དང་ཆའང་རིགས་བརྒྱ་ཆ་40་ལྷག་བྱས་ནས་མཉམ་གནས་བྱས་ཡོད་པ་རེད། དེ་མིན་རྫོང་ཁག་གཞན་པ་ཁག་ཕལ་ཆེར་བོད་རིགས་ཀྱི་མི་འབོར་བརྒྱ་ཆ་95་ཡན་ཟིན་པའི་རྫོང་ཁག་ཡིན་མོད། ཤིན་ཆོས་ཀྱིས་བསམ་བཞིན་དུ་བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་བྱས་ནས་གནའ་བོའི་བོད་ས་ཁུལ་ཡུལ་སྲོལ་དང་སོ་མོ་སོགས་ས་གནས་མང་པོ་ཞིག་གི་རྒྱལ་རབས་ལོ་རྒྱུས་ཁག་མེད་པར་བཟོས་ནས། དེའི་ཚབ་ཏུ་ཆའང་རིགས་ཀྱི་ལོ་རྒྱུས་གསར་བ་སྦྱར་ནས་ཞྭ་དཔེ་ལྷམ་གོས་ཀྱི་གནས་ཚུལ་མང་པོ་ཐོན་དང་ཐོན་བཞིན་ཡོད་པ་རེད། དཔེར་ན། གྲོང་གསེབ་ཆུང་ངུ་ཞིག་ལ་མཚོན་ན་ཡང་། ཆའང་རིགས་ས་ཁུལ་དུ་ ལམ་རྟགས་དང་། གྲོང་ཚོ་ཁ་བྱང་སོགས་གསལ་བོ་དང་གྲ་རྒྱས་པོ་བཟོས་ཡོད་ལ། བོད་རིགས་གནས་སའི་གྲོང་གསེབ་ཁག་ལ་དེ་འདྲ་གཏན་ནས་མཐོང་རྒྱུ་མེད། རྔ་བ་ཁུལ་དུ་ཁྱོག་རྫོང་ཁག་མི་འདྲ་བ་13་ཡོད་པ་ལས། རྫོང་ཁག་10་བོད་རིགས་ཁོ་ན་སྡོད་སའི་རྫོང་ཡིན་ལ། གཅིག་ཆའང་རིགས་ཀྱི་རྫོང་ཡིན་པ་དང་། རྫོང་གཞན་གཉིས་ལ་བོད་རིགས་དང་ཆའང་རིགས་གཉིས་ཕན་ཚུན་ཤེད་བགོས་ཀྱི་ཚུལ་དུ་གནས་ཡོད། འོན་ཀྱང་ཆབ་སྲིད་ཀྱི་ཐབས་བརྒྱ་ཇུས་སྟོང་བཀོལ་ནས་བོད་རིགས་རྫོང་ཁག་དེ་དག་ཀྱང་ཆའང་རིགས་རྫོང་གི་ངོ་བོར་བཟོ་བཞིན་ཡོད། དཔེར་ན། གཟི་རྩ་སྡེ་དགུར་མཚོན་ན། མི་འབོར་99%་བོད་རིགས་གཙང་མ་སྡོད་སའི་རྫོང་ཞིག་ཡིན་མོད་ཀྱང་། ཤེད་ཆེན་ཁོའི་གཡོ་འཕྲུལ་འོག་གཟི་རྩ་སྡེ་དགུ་ནི་ཆའང་རིགས་བུད་མེད་དག་གི་ཐོག་མའི་མཆེད་ཁུངས་ཡིན་རབས་ཀྱི་རྟོག་སྒྲུང་བཟོས་ནས། ད་ལྟ་གཟི་རྩ་སྡེ་དགུ་ཆའང་རིགས་རིག་གཞུང་འཁྲབ་སྟོན་དང་། རིག་གཞུང་འགྲེམས་སྟོན་སོགས་ཁྱབ་བསྒྲགས་འདྲ་མིན་བྱེད་བཞིན་ཡོད་པ་རེད། བོད་ཀྱི་གནའ་བོའི་ལོ་རྒྱུས་ཤེས་པའི་མི་རིགས་གནད་དོན་དེ་དག་ལ་བལྟས་ནས་གད་མོ་ཤོར་བཞིན་ཡོད། གཞུང་གི་གཡོ་སྒྱུའི་སྲིད་བྱུས་འོག་ཡུལ་སྐོར་སྣེ་ཤན་ལས་ཁུངས་ཁ་ཤས་ཀྱིས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱིས་བོད་རིགས་ཡུལ་སྐོར་སྣེ་ཤན་པ་དང་བོད་ཀྱི་རིག་གཞུང་འཁྲབ་སྟོན་ཁག་ལ་ཁ་གཏད་གཅོག་བཞིན་ཡོད་པ་རེད། དེ་བཞིན་ཁོང་ཚོས་དཔལ་འབྱོར་གྱི་འགྲོ་སོང་ཧ་ཅང་ཕོན་ཆེན་པོ་བཏང་ནས། ཆའང་རིགས་ཀྱི་རིག་གཞུང་ཁྱབ་བསྒྲགས་དང་འགྲེམས་སྟོན་བྱེད་བཞིན་ཡོད་པ་རེད། དོན་དངོས་ཐོག་བྱེད་སྟངས་དེ་ནི་ཁོང་ཚོར་མཚོན་ན། སྐར་ལྔ་རྟགས་ཅན་གྱི་མགྲོན་ཁང་ཞིག་སྤྱིར་བཏང་གི་མགྲོན་ཁང་ཕལ་པ་ཞིག་གི་རིན་གོང་བྱས་ནས་ཚོང་རྒྱག་བཞིན་པ་དང་འདྲ་བོ་ཡོད། འདྲ་བོ་ཡིན། གང་ལྟར། འཛུགས་སྐྲུན་གྱི་ལས་གཞི་གསར་བ་འདྲ་མིན་དང་མཛད་སྒོ་དང་འདུ་འཛོམས་འདྲ་མིན་ཐོག་ཆའང་རིགས་ཀྱི་འགྲོ་སོང་ཕོན་ཆེན་བཏང་ནས་རིག་གཞུང་ཁྱབ་བསྒྲགས་ཁོ་ནར་འབད་ཀྱི་ཡོད་པ་ཤེས་སྤྱོད་དང་གུ་ཡངས་ལོ་གཉིས་ཀྱིས་དེ་ལ་བསྟོད་བསྔགས་ཆེན་པོ་འཐེན་བཞིན་ཡོད་པ་རེད། དེ་འདྲའི་བྱེད་ཐབས་འདྲ་མིན་ལ་བརྟེན་ནས་ཤེད་ཆེན་གྱིས་མངའ་རིས་ཚོང་རའི་ནང་དུ། མངའ་རིས་ཚོང་རར་བར་སྣང་དུ་གསེར་གྱི་ཕོ་བྲང་། གསེར་གྱི་ཕོ་བྲང་བའི་རྨི་ལམ་གཏོང་དུ་འཇུག་བཞིན་ཡོད་ལ། དེ་ནི་ཁ་མི་ཚང་བའི་གཏམ་བརྗོད་འཁྲབ་སྟོན་ཞིག་དང་ཡོངས་སུ་མཚུངས། ད་སྐབས་ཤེད་ཆེན་ཁོས་གཏམ་བཤད་སྐབས་སུ་ཡང་རྔ་བ་ཆའང་རིགས་བོད་རིགས་རང་སྐྱོང་ཁུལ་ཟེར་བ་ལས། སྔོན་གྱི་གཞུང་འབྲེལ་ཡིག་ཆ་གཞིར་བཞག་དང་། ཡིག་ཆ་གཞིར་བཞག་རྔ་བ་བོད་རིགས་ཆའང་རིགས་རང་སྐྱོང་ཁུལ་ཟེར་གྱི་མེད་པ་རེད། དེ་བཞིན་དུ། བོད་རིགས་གྲོང་རྡལ་དང་ཆའང་གྲོང་གསེབ་ཅེས་པའི་སྔོན་གྱི་ཐ་སྙད་དེའི་ཚབ་ཏུ། ཆའང་གྲོང་རྡལ་དང་བོད་རིགས་གྲོང་གསེབ་ཅེས་འབོད་བཞིན་ཡོད། དེ་བཞིན། ཁོས་ཆའང་རིགས་ཀྱི་ཡུལ་སྲོལ་བཞིན་དུ་ས་གནས་ཀྱི་དུས་ཆེན་དང་མཛད་སྒོ་ཁག་ལ་ཁ་དར་དཀར་པོ་རས་དམར་པོས་བཏུམས་ནས་སླེབས་བཞིན་ཡོད། བྱེད་སྟངས་འདི་དག་ཐམས་ཅད་ནི་ སྣང་མེད་ངང་ཤོར་བ་དང་། སྟབས་བདེ་མིན་ཙམ་གྱི་གནད་དོན་མིན་པར། བསམ་བཞིན་དུ་འཆར་གཞི་དང་ལྡན་པའི་ཐོག་ནས་བྱས་དང་བྱེད་བཞིན་པ་ཧ་ཅང་གསལ་པོ་རེད། གཤིས་སྤྱོད་ཁོ་ལ་མཚོན་ན། བོད་རིགས་ཤེས་མཁན་ཚང་མ་དམར་ཤོག་ཚོགས་པའི་ལས་ཁུངས་ཁག་དང་། ཁུལ་སྲིད་གཞུང་གི་ལས་ཁུངས་ཁག་ཏུ་འགྲོ་མི་ཆོག་ལ། བོད་ལྭ་གྱོན་མཁན་ཚང་མ་རྒྱལ་ཁབ་ཀྱི་དོགས་ཡོད་ཉེས་ཅན་དང་རྒྱལ་ཁབ་ལ་བློ་སེམས་མི་དཀར་མཁན་ཉག་གཅིག་ཡིན་པའི་ལྟ་ཚུལ་བཟུང་ཡོད་པ་རེད། གནད་དོན་དེ་དག་ལ་བརྟེན་ནས་སི་ཁྲོན་ཞིང་ཆེན་གྱི་འབྲོག་དམངས་ཀྱི་འཚོ་བ་ཡར་རྒྱས་དང་། འབྲོག་པ་མི་དམངས་ཀྱི་བདེ་སྡུག་ལ་དོ་ཁུར་གྱིས་ལག་བསྟར་བྱས་པའི་འབྲོག་པའི་གྲོང་གསེབ་གསར་པ་འཛུགས་སྐྲུན་གྱི་ལས་དོན་ལ་འཐུས་ཤོར་ཆེན་པོ་བཏང་ཡོད་པ་དང་། དེ་བཞིན་དུ་སྤྱི་ཚོགས་བདེ་འཇགས་དང་བརྟན་ལྷིང་ལ་ཡང་ལྡོག་ཕྱོགས་ནས་གཏོར་སྐྱོན་དང་ཤུགས་རྐྱེན་ངན་པ་བཟོ་བཞིན་ཡོད་པ་རེད། དེ་བཞིན་གཤིས་སྤྱོད་ཀྱིས་རྔ་བ་ཁུལ་གྱི་འགོ་ཁྲིད་སྔོན་མ་ལྟར་ཨུ་ཚུགས་ལི་ཆོས་ཤན་ཐོ་ཤི་ཀྲུའུ་གིས་ལྷག་བསམ་ཆེན་པོས་འབད་བརྩོན་འོག་བསྐྲུན་པའི་གྲུབ་འབྲས་དང་ལས་དོན་མང་པོ་གཏོར་བཤིག་དང་འཐུས་ཤོར་ཧ་ཅང་ཆེན་པོ་བཏང་ཡོད། མདོར་བསྡུས་ན་གཤིས་སྤྱོད་ཀྱིས་རང་རྒྱལ་དབུས་དམར་ཤོག་ཚོགས་པས་བོད་རིགས་རང་སྐྱོང་ས་ཁུལ་གྱི་འཆར་གཞི་ཁག་དང་སི་ཁྲོན་ཞིང་ཆེན་གྱི་དུས་སྐབས་རིམ་པའི་སྲིད་ཇུས་ཁག་ལམ་ལྷོང་བྱུང་བར་ལྡོག་ཕྱོགས་ནས་ཤུགས་རྐྱེན་ཧ་ཅང་ཆེན་པོ་ཐེབས་ཡོད་པ་མ་ཟད། སྲིད་གཞུང་དེ་དག་ལ་འགལ་རྐྱེན་ཡང་ཆེན་པོ་བཟོས་ཡོད་པ་རེད། དེར་བརྟེན། རྔ་བ་ཁུལ་གྱི་སྤྱི་ཚོགས་མཐུན་སྒྲིལ་དང་སྤྱི་ཚོགས་བརྟན་ལྷིང་། སྤྱི་ཚོགས་འཆམ་མཐུན། མཉམ་གནས་སོགས་དང་། དེ་བཞིན་གྲངས་ཉུང་མི་རིགས་ས་ཁུལ་གྱི་སྤྱི་ཡོངས་དཔལ་འབྱོར་མཐུན་རྐྱེན་ཡར་རྒྱས་སོགས་ལ་གྲུབ་འབྲས་ལེགས་པོ་ཞིག་གཏན་ནས་ཐོན་ཐུབ་མེད་པ་རེད། འཕྲིན་ཡིག་གཏོང་མཁན་གྱི་ཁ་པར་ཨང་གྲངས་78། ཨང་གྲངས་78། ཨོ་དགོངས་དག་ཁ་པར་ཨང་གྲངས་1878224987་ཀླད་ཀོར། མཚན་རྟགས། འཕྲིན་ཡིག་འདི་ནི་སི་ཁྲོན་རྔ་བ་ཁུལ་གྱི་བོད་རིགས་ལས་བྱེད་ལོ་པང་གིས་བློ་སྟོབས་ཆེན་པོས་རྒྱ་ནག་དབུས་གཞུང་དམར་ཤོག་ཚོགས་པའི་འགོ་ཁྲིད་ཚོར་རྔ་བ་ཁུལ་དམར་ཤོག་ཚོགས་པའི་དྲུང་ཆེ་ཤིན་ཅོ་གིས་གཡོ་ཐབས་ཆེ་བའི་བྱ་སྤྱོད་སྐོར་ལ་ཕུལ་བའི་བསམ་འཆར་རམ་ཞུ་གཏུག་གི་ཡི་གེ་ཞིག་རེད། འཕྲིན་ཡིག་འདི་ཕྱི་ལོ་2012་ཟླ་2་པའི་ཚེས་16་ནས་བཟུང་དྲ་ཐོག་དང་ཟིན་བྲིས་སོགས་བརྒྱུད་ལམ་འདྲ་མིན་དུ་ཤུགས་ཆེར་ཁྱབ་འགོ་བརྩམས་འདུག་རྩོམ་ཡིག་འདི་པར་དབང་སྐར་ཁུང་དྲ་བར་ཡོད་པ་དེ་གར་ཆོག་མཆན་མ་ཞུས་པར་འདི་ནས་གཞན་ལ་བརྒྱུད་སྐུར་སོགས་བྱེད་མི་ཆོག།